ཚང་མས་ལུས་དང་ཡིད་ཟེར་རྒྱུ་གཉིས་ཡོད་རྒྱུ་དེ། ལུས་ལ་གང་གིས་དཔེ་མ་སྲིད་གཅེས་སྤྲས་ཡག་པོ་བཟོ་གི་ཡོད་རེད། ཁ་ལག་ཡག་པོ་ཟ། ཁྲུས་ཡག་པོ་བརྒྱབ། ཨ་ནི་གོས་ལོག་ཡག་པོ་གོན། ཅི་དྲག་གང་དྲག་བཟོ་གི་ཡོད་རེད། ད་གལ་ཆེ་ཤོས་འདྲ་པོ་དེ་སེམས་རེད་དེ། སེམས་ལ་སུ་གཅིག་གིས་དེ་ལ་ག་རེ་ཟེར་དགོས་ན་བདག་པོ་བརྒྱབ་ནས་དོ་སྣང་བཟོ་མཁན་ཅིག་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་འཁོར་བ་ལ་འཁྱམས་བསྡད་རྒྱུ་དེ་དེ་ཡོང་འཁྱམས་བསྡད་པ་རེད། ལུས་ལ་གཅེས་སྤྲས་ག་ཚོད་བཟོས་པ་ཡིན་ན་ཡང་། ཤི་བའི་དུས་ཚོད་ལ་དེ་གཡུག་ནས་འགྲོ་ཡ་རེད་མ་གཏོགས། ཨ་ནི་ལུས་དེ་ང་ཚོ་གི་རྗེས་སུ་ཡོང་གི་མ་རེད། ད་ཡར་སངས་རྒྱས་ཟེར་ན་ཡང་སེམས་དེ་སངས་རྒྱས་དགོས་ཀྱི་ཡོད་རེད། མར་ངན་སོང་ལ་འཁྱམས་ཟེར་ན་སེམས་དེ་འཁོར་བ་ལ་འཁྱམས་འགྲོ་གི་ཡོད་རེད། དངོས་གནས་བཟོས་ན་སེམས་དེ་ལ་དེ་ཚོ་བདག་པོ་རྒྱབ་དགོས་ཡ་རེད། ཡིན་ནའང་དེ་བདག་པོ་རྒྱབ་གི་ཡོད་མ་རེད། ནམ་རྒྱུན་ང་ཚོ་ག་འདྲས་བཟོ་གི་ཡོད་རེད་ཟེར་ལབ་ན། ཉོན་མོངས་སྐྱེ་བ་ལ་གོ་སྐབས་སྤྲད་གི་ཡོད་རེད། ཉོན་མོངས་ག་ཚད་སྐྱེས་པ་ཡིན་ན་ཁོ་སྐྱེ་ཆོག་ཆོག་དེ་སྐྱེ་བཅུག་བཞག་རྒྱུ་རེད་མ་གཏོགས། ད་ཉོན་མོངས་དེ་སྐྱེ་བཅུག་མི་ཉན་ཨ་བསམ་ནས་སུ་གཅིག་གིས་དེ་བཀག་འགོག་བཟོ་གི་ཡོད་མ་རེད། ཉོན་མོངས་ལ་གོ་སྐབས་སྤྲད་བསྡད་ཀྱི་ཡོད་རེད། ད་ཉོན་མོངས་ལ་གོ་སྐབས་སྤྲད་ནས། དཔེར་ན་ཉོན་མོངས་ཆགས་པ་ལྟ་བུ་དང་། ཡང་ན་ཉོན་མོངས་སྡང་བ་ལྟ་བུ་ཅིག་སྐྱེ་ཡོང་བ་ཡིན་ན། ད་ཆགས་སྡང་གཉིས་ཀྱིས་ག་རེ་དྲན་པ་ཡིན་ན་དེ་ག་རང་རེད་བསམ་ནས་མིག་བཙུམ་ནས། ཨ་ནི་ཆགས་སྡང་གཉིས་ཀྱིས་ག་རེ་ལབ་པ་དེ་དེ་ག་རང་རེད་བསམ་ནས་བདེན་ཁ་འཛིན་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་བརྟེན་ནས་ང་ཚོ་འཁོར་བ་ལ་འཁྱམས་བསྡད་པ་རེད། ཨ་ནི་ཉོན་མོངས་དེ་ག་འདྲ་སྐྱེ་གི་ཡོད་རེད་ཟེར་ལབ་ན། ཉོན་མོངས་ཀྱི་བག་ཆགས་འམ་བག་ལ་ཉལ་དེ་ང་རང་ཚོ་ཚང་མ་ལ་འཁོར་བ་ཐོག་མེད་ནས་བག་ཆགས་དེ་འདི་ནས་བཞག་བཞིན་ཡོད་རེད། ད་ཉོན་མོངས་བག་ཆགས་ཡོད་དུས་ལ་ཕྱི་རོལ་གྱི་ཡུལ་གྱིས་འཁྲིད་ཡོང་པའི་ཚེ་ན། ད་དེ་ལ་ཉོན་མོངས་ཆགས་པ་དང་སྡང་བ་དེ་སྐྱེ་ཡོང་གི་ཡོད་རེད། ད་དེའི་ཐོག་ཏུ་ཕྱིན་ཅི་ལོག་གི་ལྟ་བ་ཟེར་གྱི་ཡོང་དུས། ཨེ་ནི་བདག་མེད་པ་ལ་བདག་ཏུ་འཛིན་པ། མི་གཙང་བ་ལ་གཙང་བར་འཛིན་པ། ད་དེ་འདྲའི་གི་ག་རེ་ཟེར་གི་ཕྱིན་ཅི་ལོག་གི་ལྟ་བ་དེ་སྐྱེ་ཡོང་གི་ཡོད་རེད། བྱས་ཙང་ད་ཉོན་མོངས་ཀྱི་བག་ཆགས་ཡོད་པ་དེ་དང་གཅིག། ཕྱི་རོལ་གྱི་ཡུལ་གཟུགས་སྒྲ་དྲི་རོ་ལ་སོགས་པ་ཡུལ་མཐོང་བ་དེ་དང་གཉིས། ཕྱིན་ཅི་ལོག་གི་ལྟ་བ་གསུམ་དེ་ཐུག་ཡོང་དུས། ད་ང་ཚོ་གང་ག་འདྲ་མི་འདྲ་ཡོངས་རྫོགས་དེའི་ཐོག་ནས་ཡོང་གི་ཡོད་རེད། བྱས་ཙང་ད་དེ་བདག་པོ་རྒྱབ་པར་བྱེད་པ་ལ་སེམས་ལ་བལྟ་དགོས་རེད། སེམས་ལ་ལྟ་བ་གོམས་གྱུར་ན། སེམས་ཀྱི་གནས་ལུགས་ཤེས་འགྱུར་ཞིང་། སེམས་ཀྱི་གནས་ལུགས་ཤེས་པ་ན། ཆོས་རྣམས་ཀུན་གྱི་དེ་ཉིད་རྟོགས་གསུངས་དུས། ད་ཡང་ནས་ཡང་དུ་སོ་སོའི་སེམས་ལ་བལྟ་དགོས་རེད། སེམས་ཀྱི་གནས་སྟངས་དེ་ཤེས་ཡོང་བ་ཡིན་ན། ཆོས་ཐམས་ཅད་ཀྱི་གནས་སྟངས་དེ་ནི་ཐག་ཆོད་ཡོང་གི་རེད་གསུང་གི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ལབ་ན། ཆོས་དང་མཇལ་བ་ཡིན་ན་ཁྱོད་རང་ཚོ་ང་དང་མཇལ་གི་ཡོད་རེད། ཆོས་ཀྱི་གནས་ལུགས་དེ་མཐོང་བ་ཡིན་ན་ཁྱོད་རང་ཚོ་ང་མཐོང་གི་ཡོད་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། བྱས་ཙང་ང་ཚོ་ཆོས་ལ་ནན་ཏན་བཟོ་ཡ་དེ་གལ་ཆེན་པོ་རེད།